ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནས་ད་སྔ་མ་ཐུག་ཅེས་ཡིན། ངོ་ཤེས་འདུག་བ་དེ། ད་ལྟ་སྐུ་ངོ་སྐལ་རྡོར་ལགས་ཀྱིས་ཨ་ནི་ད་བོད་ཀྱི་མ་འོངས་པ་གི་སྲིད་སྐྱོང་གི་འོས་མི་ལ་ཡར་བཞེངས་གི་ཡིན་ཟེར་ག་ས་ག་བ་ལ་གཏམ་བཤད་སྤེལ་ནས་འགྲོ་བསྡད་དུས་ཙམ་པ་ལ་ཡག་པོ་ཞེ་དྲག་རེད་བསམ་སོང་། ག་རེ་ཟེར་ན་ཅིག་སྲིད་སྐྱོང་འོས་མི་ལབ་པའི་དེ་ཅིག་ཚང་མ་པར་འདྲ་བོ་བཤུས་ནས་བསྡད་དགོས་ཟེར་གྱི་མི་འདུག་ཁོང་དུ་དུས་སུ་སྔོན་མ་ཡི་ཡར་བཞེངས་པ་རེད། ད་ལྟ་ཡི་བཞེངས་པ་ཡིན་ན་ཡག་པོ་རེད་བསམ་སོང་སྟེ། ཁོང་གིས་ད་ཁྱབ་བསྒྲགས་ཀྱི་སྐོར་ཅིག་ལ་ཉན་ཡོང་དུས་ཙམ་པ་ང་དངོས་གནས་སེམས་གཏིང་ནས་ད་ཨ་ཙི་འཇིག་རྟེན་འདི་སྒང་ལ་མི་དེ་འདྲའི་ཡོད་ས་རེད་འདུག་བསམ་སོང་། ང་དཔེ་དེ་ཧང་སངས་སོང་། དཔེར་ན་ང་ཚོས་ཀྱི་ཨ་མེ་རི་ཀ་གི་ད་བོད་གཞུང་ལ་སྤྲད་བསྡད་ཀྱི་རོགས་དངུལ་དེ་བསྐྱར་གསོ་བྱེད་དགོས་ན་ལས་སླ་པོ་ཞིག་རེད་ཟེར། ང་འོས་ཤོག་བླུགས་ཤོག་ད་ང་སྲིད་འཛིན་ལ་སྲིད་སྐྱོང་ལ་ཐོབ་པ་ཡིན་ན་ཁོས་དེ་བསྐྱར་གསོ་བྱེད་ཀྱི་ཡིན་ཟེར། ངའི་བསམ་པ་ལ་ངས་དེ་སྔོན་ནས་ན་ངའི་བསམ་པ་ལ་བོད་མི་ས་ཡ་དྲུག་གི་ནང་ལོགས་ལ་ཨ་རིའི་རོགས་དངུལ་དེ་བསྐྱར་གསོ་བྱེད་ཐུབ་མཁན་གྱི་ནུས་པ་ཡོད་མཁན་ཅིག་ཡིན་ན། སྲིད་སྐྱོང་ལ་ཐོབ་མ་ཐོབ་ག་དོན་དག་གང་ཡང་ཡོད་མ་རེད་བ། དེ་ལམ་ཁ་ཅིག་ཡོད་པ་ཡིན་ན་དེ་སྒྲུབ་དང་སྒྲུབ་དེ། ཁྱོད་སྲིད་སྐྱོང་ལ་མ་ཐོབ་པ་ཡིན་ན་གཡུག་བཞག་གི་རེད་བ། ཁྱོད་བོད་ལ་བཅངས་པའི་ལྷག་བསམ་དེ་རེད་བས། དེ་དངོས་གནས་ཞེད་སྣང་ཚ་བོ་རེད། ད་སྐལ་རྡོར་ལ་སྐད་ཆ་བཤད་ཙམ་པ་གཟབ་གཟབ་མ་བྱས་པ་འདི་ཁྱེད་རང་གི་མི་ཚེ་ནག་པོ་བཟོས་ཚར་བ་རེད། དེ་ལས་སླ་བོ་ཞིག་རེད་ས། ལས་སླ་བོ་ཞིག་ཡིན་ན་ག་རེ་བྱས་ནས་སྒྲུབ་མེད་ད་ལྟ་བར་དུ། ད་ལྟ་བར་དུ་སྒྲུབ་ཡོད་ན་ཁྱེད་རང་ལ་ད་མ་འོངས་པ་ནས་ཆབ་སྲིད་ཀྱི་གར་སྟེགས་སྒང་ལ་ཡར་སླེབས་པ་ལ་ཡང་ཅིག་བསྟན་ཡོད་རེད་པ། སང་ཉིན་སྤྲད་ཀྱི་ཡིན་ལབ་ན་དགའ་དགོས་ཡོད་མ་རེད་ལ། སང་ཉིན་སེལ་གྱི་ཡིན་ལབ་ན་ཞེད་དགོས་ཡོད་མ་རེད་ཟེར། ང་ཚོ་བོད་ལ་གཏམ་དཔེ་ཡོད་པ་ནང་བཞིན་ཁྱོད་སང་ཉིན་སྒྲུབ་ཀྱི་ཡིན་ཟེར་དེ་ན་ང་ཚོ་ཡིད་ཆེས་བྱེད་ཐུབ་ཀྱི་མ་རེད། ཁྱོད་ད་ལྟ་སྒྲུབ་པའི་ནུས་པ་ཡོད་ན་ད་ལྟ་ག་རེ་བྱས་ནས་སྒྲུབ་མེད་ད་ལྟ་བར་དུ། དེ་ཞེད་སྣང་ཚ་བོ་རེད། ད་ལྟད་མོ་ལྟ་ནས་བསྡད་བསྡད་ཡོད་པས། ང་སྒྲུབ་པའི་ནུས་པ་ཡོད་ཡིན་ནའི་སྲིད་སྐྱོང་གི་འོས་མ་ཐོབ་ན་ངས་ག་གེ་ལག་པ་འཆང་གི་མེད་ཟེར་ལབ་པ་རེད་པས། ཞེད་སྣང་རེད། དངོས་གནས་ཞེད་སྣང་རེད། ཁྱེད་རང་གི་ད་རེས་སྐད་ཆ་དེ་དཔེ་ནོར་འཁྲུལ་ཚབས་ཆེན་པོ་ཞིག་ཤོར་བྱས། དངོས་གནས་བྱས་པ་ཡིན་ན་བོད་མི་མང་ལ་དགོངས་དག་ཞུས་པ་ཡིན་ན་ཡག་པོ་ཡོད་རེད། ཁྱེད་རང་གི་མ་འོངས་པ་གི་མི་རབས་ཚར་རྒྱུ་ལ་ཡང་ཁྱོད་པཱ་ལགས་ཀྱི་སྐད་ཆ་དེ་འདྲ་བཤད་པ་རེད། ལྷག་བསམ་དེ་འདྲ་རེད་ཟེར་ལབ་གི་རེད་ར། ད་ད་རེས་ཁྱེད་རང་འོས་ཤོག་ཐོབ་ཡ་ལ་ད་རེ་བ་ཁོ་རང་མི་འདུག་ར། བློ་ཕམ་ཞེ་པོ་ཅིག་བྱུང་སོང་། ད་ཁོ་ང་འདྲ་བོ་ཅིག་ཡིན་པ་ཡིན་ན་ངས་དེ་འདྲའི་གི་ནུས་པ་ཅིག་ལམ་ཁ་ཅིག་རག་པ་ཡིན་ན་ངས་སང་ཉིན་རང་འགོ་བཙུགས་ནས་ལས་ཀ་དེ་བྱེད་གི་རེད་ར། ཨ་ནི་ད་ལྟ་ཅིག་གསུང་ཡོང་དུས་ཙམ་པ་ལ་ཧ་ལམ་ཅིག་ཧམ་པ་གི་སྐད་ཆ་འདྲ་བཤད་ཡོང་གི་འདུག་དེ་ཨ་རི་ལ་མཚོན་ན་རོགས་དངུལ་དེ་ག་གལ་ཅིག་མ་རེད་ཟེར། ཨ་རི་ལ་མཚོན་ན་ག་གལ་ཅིག་ཡིན་མིན་དེ་གནས་ཚུལ་མ་རེད། ག་གལ་ཅིག་མིན་ན་ཨ་རི་གི་ག་རེ་བྱས་ནས་བཀག་དགོས་རེད། དེ་ཡས་ཀྱི་འགོ་ཚུགས་མི་འདུག་ད་ཁྱེད་རང་སྲིད་སྐྱོང་ལ་ཅིག་ཐོབ་པ་ཡིན་ན་ག་རེ་བྱེད་ཀྱི་ཡོད་མེད་ད་ལམ་སང་ཧ་གོ་ཚར་རེད། མི་ད་ཅིག་ཞེན་ཁོག་གི་ཏོག་ཙམ་ཅིག་བླུག་ག་བྱས་ན་ཞེན་ཁོག་བླུག་ནས་ཐུབ་ཀྱི་མ་རེད་བ། ཡིན་ནའང་ཁྱེད་རང་གི་ད་རེས་དངོས་གནས་ནོར་འཁྲུལ་ཤོར་ཤག་ངས་སྐད་ཆ་བཤད་སྟངས་དེ་ཏོག་ཙམ་ནོར་ཤག་ལབ་ནས་འགྱུར་བ་ཅིག་བཏང་ཐུབ་ཀྱི་འདུག་པས། ད་འགྱུར་བ་བཏང་ན་ཡང་ཕན་ཐོགས་མ་རེད་བ། གཏམ་སྔོན་མ་བཤད་རྒྱུ་བདེན་པ་ཡིན། གཏམ་རྗེས་ལ་དཀར་ས་བསྐྱར་དུ་བཤད་རྒྱུ་རྫུན་མ་ཡིན་ཟེར་ཅིག་ཡོད་རེད་བ། ཁྱེད་རང་ལ་དེ་འདྲའི་གི་འཇོན་ཐང་དང་ནུས་པ་ཅིག་ཡོད་པ་ཡིན་ན་བོད་མི་མང་ལ་ད་ལྟ་དཔེ་དེ་རོགས་དངུལ་ཆད་ནས་མི་མང་མང་པོ་ཅིག་ལ་གཞུང་གི་ལས་བྱེད་པ་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། འབངས་མི་སེར་ཡིན་ན་རེད། སུ་ཡིན་ན་དཔེ་དེ་ཨ་རི་གི་རོགས་དངུལ་དེ་ག་དུས་ཟིག་ཅིག་རག་གི་ཡོད་ན་རག་ཐུབ་འགྲོ་མེད་འགྲོ་བསམ་ནས་སེམས་ཁྲལ་བྱེད་བསྡད་ཡི་སྐབས་དུས་ལ་ཁྱེད་རང་ལ་ནུས་པ་དེ་ཡོད་ན་མ་སྒྲུབ་པ་དེ་ཁྱེད་རང་བོད་མི་ས་ཡ་དྲུག་གི་ནང་ལོགས་གི་མི་གཅིག་ཡིན་པ་འགན་དེ་འཁྱེར་འདུག་བས། སྐལ་རྡོར་ལ་དངོས་གནས་ཞེད་སྣང་རེད་ད། དཀོན་མཆོག་ཁྱེད་རང་གི་སྐད་ཆ་དེ་ང་རྦད་དེ་ཐང་ཆད་བཅུག་སོང་། ང་ཁྱེད་རང་ལ་ངོ་མ་ཡིན་ན་ལྟ་སྟངས་ཡག་པོ་ཞིག་ཡོད། གང་ཅིག་མིའི་འཇོན་པོ་ཅིག་ག་ས་ག་བ་ལ་ཅིག་མིའི་སྐད་གྲགས་ཡོད་ཆོག་ཅིག་མི་ཚང་མ་གི་ཤེས་རྒྱུ་ཅིག་རེད་པ། ད་ལྟ་ངས་ཁྱེད་རང་རྦད་དེ། ཁྱེད་རང་གི་པར་མཐོང་ཡོང་ན། མི་དེ་ཞེད་སྣང་ལ། གཏིང་ནག་པ་ལ། བོད་ལ་དེ་འདྲའི་ཤ་ཚ་འཇོན་ཐང་ནི་ཁྱོད་ཞུ་འདུག་ཨ་རི་གི་རོགས་དངུལ་ཆད་བསྡད་པ་དེ་ལམ་སང་ཁྱོད་ཚུར་སྒྲུབ་ཐུབ་གི་འདུག་ཡིན་ན་ཁྱོད་མ་སྒྲུབ་པ་བྱས་ནས་སྒུག་བསྡད་ཀྱི་འདུག་ང་སྲིད་སྐྱོང་འོས་ཤོག་ཐོབ་སོང་ན་ནི་ངས་གཅིག་གི་མ་ཐོབ་ན་གཅིག་གི་མིན་ད་ཟེར་བའི་སྲོལ་འདྲ་ཟིག་བཤད་སོང་། ཞེད་སྣང་རེད་ད་སྐལ་རྡོར་ལ། འོ་ཡ་དེ་འདྲའི་ཅིག་ཡིན་ཅག